མྱི་མང་ཉུང་ཅན་གྱི་གླུ་དབྱངས་སྦྱོང་ཐབས་འོ་རེད། དགེ་རྒན་གྱིས་སློབ་མ་རྣམས་ཡར་བོས་ནས་གླུ་དབྱངས་སློབ་ཤོག་ཟེར། སློབ་ཕྲུག་ཚོས་གླུ་སྐད་ངན་ཟེར། ཁ་རང་ཤི་སྟོང་གི་གླུ་ཟེར་ཚིག་པོ་མ་འདྲ་ལོ་ཟེར། གླུ་སྐད་ཡག་པོ་མ་ཆགས་མེད་ན་མ་མཐའ་ཡང་གླུ་ལེན་ཕོད་ལས་སྤོབས་པ་སྤྲོ་མ་ཅི་ནང་གི། Happy birthday, Mr. Bernardo. Happy birthday. ལོ་བི་གི་ལེན་ས་ཐོན་ཏེ་སློབ་ཕྲུག་ནང་ལ་འགའ་དེ་ཨོ་ཁོ་དེ་ལ་ཚོང་གྲབས་འདྲ་ཐོན་ཤི་ཚེ་དེ་མ་ནི་གྲུ་དེ་གི་ཚིག་འབྲང་ཟེར་ལ་བྲོས་སོང་ཟེར། མོ་ལ་ནི་སེམས་ནང་མ་སྤྲོ་ན་འདི་ནི་ལྟ་དེར། རྡོ་དགེ་ཟེར་གི་ཐུག་ལ་ཡོད་དེ་འདི་ནི་ཅི་ག་བཀྲ་ཤིས་བདེ་ལེགས་ཟེར་ནས་ད་གླུ་ལོང་ཟེར། Happy birthday to you. ལན་གཅིག་གི་གླུ་སྐད་ཡག་པོ་ཆེན་འགྲོ་འོ་འགྲོ། པ་མི་མི་གཉིས་ཀྱི་ལེན་མ་ཕོད་རེད། ཡིན་ན་ཡང་དེ་གོ་མོ་ལེན་པ་མ་རེད། ལོ་བི་ཟི་ཆུ་ནང་དེ་ཚ་པོ་སྤྲོ་མ་རེད་བར། མོ་མ་གཏོགས་པ་ཡིན་པ་བཙུན་མ་དེ་སྐུ་པ་རེད། སྐུ་པ་ཡིན་ན་བ་ཚོང་འདྲ་པོ་བཏང་དུ་སོ་ཟེར། ནང་མི་ཆུ་ཚོད་གསུམ་པའི་ཁ་ནས་ཡར་ལོངས་ཕ་སྐད་དུ་གཉེན་པོ་ཉིད་དེ་གཉིད་དཀྲུག་ཁོང་གཉིས་ཆ་ལ་ཉལ་ཟིན་འགྲོ་དགོས་ཟེར། དེ་མ་ཚད་ལས་མོའི་སྐད་ཀྱི་ཚིག་འདི་ནི་གོང་འདྲ་དང་ཉལ་ཙམ་དགོས། དེའི་ཆེད་དུ་མོའི་ལུས་ཐོག་ཉལ་འདྲ་སྤྲོ་མ་སྤྲོ་རེད། འོ་མ་རེད། ཉལ་འདྲ་སྤྲོ་མ་སྤྲོ་སོ་ཟེར། དེ་ཀྱང་མོ་རང་ཉིད་ཀྱི་སྡུག་སྣང་སྤྲོ་མ་ཤོར། མོའི་སྐད་འདི་སུ་ཕོ་སང་མེ་ཡ་རྫོགས་ཀྱི་དེ་ལ་ཁོ་ཁ་སྐད་ཆ་ཟེར་བ་ཤེས་ཕི་ལེ་མ། དེ་ནི་ཉིན་གཅིག་ཟེར་ལ་མེ་ཡ་མགོ་གླུ་ལེན་ཚོགས་པ་ཟེར་ནང་ལ་ཞུ་ལེ་རེད། བརྩེ་དུང་ཟེར་གི་ཆེད་དུ་མོས་ཀྱི་དེའི་ནང་ལ་མི་མཐོང་གི། གླུ་ཐེངས་དང་པོའི་ནང་ནས་སློབ་མ་ཚོས་རྨོངས་ཀྱི་དེ་ཤེས་དགོས་པའི་ཆེད་དུ་ད་གཟོད་ཀྱི་གླུ་དེ་ལོང་ཤོག་ཟེར་དེ་ལ་རེད། ད་མོ་བྲེལ་ཚུགས་ཁེལ་ཡོང་དུས་སྣ་ལ་འགག་སྐབས་དེ་མ་ནི་སྒོར་པའི་བྲོས་དེ་ལས། དེའི་ཚེ་ཉིན་མོ་གླུ་ཐེངས་ཁ་ནས་དགེ་རྒན་གྱི་རྐང་བཙུགས་ནས་ལོ་པའི་སྔས་ལ་ཡར་བུད་ནས་གླུ་ལོང་ཤོག་ཟེར་སོང་། དེའི་བུ་ཁྱེད་མོས་སྤྲོ་ལོ་ཁྲི་སོང་ཟེར་མ་སོང་། ལུས་ཀྱི་སྐྱོན་མེད་ཟིན་འདྲ་འོ་ཟེར་ཏེ་ཤོག་འདྲ་ཟེར་གི་འདོང་སུ་མེད་ཟེར། དགེ་རྒན་གྱི་སློབ་མ་རྣམས་ལ་ཆུ་གཏོང་ཁ་ཟིན་འདོད་ནས་ཨོ་ལེ་ནས་སྦྱོང་ཟེར་སོང་། ལོ་པའི་ཡང་ངོ་ཚ་ཉག་ཚིག་ཟེར་གོ། དགེ་རྒན་གྱི་མགོ་བཙུགས་ནས་སྦྱོང་ཟེར་སློབ་མ་ཚང་མ་དེ་གི་དེ་ནང་བཞིན་སྦྱོང་ཟེར། Medium dog. Big dog. And then to corn. Blow it out. དེ་འདྲ་བྱས་ནས་སྦྱོང་བརྡར་བྱས་ཡོང་དུས་ལོ་པའི་ག་སེམས་འདྲ་བདེ། གླུ་རྗེས་ནི་མགོ་ན་ལུས་ཟེར་འདྲ་ཟེར་ལོག་ཡོང་ཟེར། དགེ་རྒན་གྱིས་ད་གླུ་སྐད་སྙན་མོ་བྱས་ནས་འདི་འདྲ་རེད། བོ་ལི་གི་རོལ་དབྱངས་སློབ་གླིང་ལ་ཨུ་ཐུང་དུ་ཟེར་སོང་། ཡིན་ན་ཡང་ལོ་པའི་གི་ཁྱིམ་ཚང་ཆ་རྐྱེན་སྤྲོ་མོ་ཤེས་ལེ་རེད། སློབ་ཡོན་ཟེར་ག་ནས་ཁུར་ཡོང་། དགེ་རྒན་གྱིས་སློབ་ཆུང་རང་ངོས་འོ་ལས་མ་ཚད་ཁོ་ལ་བསླབ་མི་དགོས་ཁོས་བཙལ་རོགས་བྱས་ཟེར་སོང་། ལོ་པའི་གི་དེ་གོ་ཡོང་དུས་ཡང་དགེ་རྒན་འདྲ་བོ་ཟེར་རེད་ཟེར། དགེ་རྒན་གྱིས་ལོ་པའི་དང་མེ་ཡ་གཉིས་དེ་བསྡད་ཤོག་ཟེར། ཁོང་གཉིས་ལ་རྩེད་ལ་ཟེར་སྦྱོང་བརྡར་བྱས་ཅིག་ཟླ་བ་གཅིག་གི་གཞུག་གི་འཁྲབ་སྟོན་ལ་གྲ་སྒྲིག་བྱེད་ཤོག་ཟེར་སོང་། ཁོང་གཉིས་ལ་མ་ཚད་ལས་འབྲས་འདྲ་སྤྲོ་མ་ཆེན་འགྲོ་ཟེར། ལོ་པའི་ཁ་སྐད་ཁོ་ལ་མི་ཤོང་ཟིན་ཆོག་ཟེར། ཉིན་གཅིག་ཁྱིམ་ལ་མཉམ་མེད་ཟེར། མེ་ཡ་དེ་ཁྱིམ་ལ་ཁྲིད་ནས་སྦྱོང་བརྡར་བྱས་ཟེར་སོང་། མ་ཚད་དོན་དག་སྤྲོ་བོ་མ་འདྲ་ཙང་ཞིག་བྱས་ཟེར་གི་ལ་ཡ། ཡོ་རྗེས་ལ་ཅོག་ལ་སོང་ཟེར། ཁྱོད་ནང་ཉིན་ན་ཚུར་ཐོན་བལྟས་འདུག་ཟེར། ཕ་མ་སྐུ་པ་གཉིས་དེ་གི་བ་འུར་རྫོགས་ཡིན་དུས། ལོ་པའི་ངོ་ཚ་ནས་ངོ་ནང་གཉིས་ཀྱི་འབོ་ལ་ཁ་ན་རེད་སོང་ཟེར། མེ་ཡ་འདྲ་དེ་དྲག་གོ་ཅི་འགྲོ་ཟེར། མོས་ཁྱོད་ནང་གཉིས་ཀྱི་དོན་དག་ཚང་མ་དེ་སློབ་གྲྭ་ཡོངས་ལ་སྒྲོག་ཚོགས་སོང་ཟེར། སློབ་གྲྭའི་ནང་གི་ཚ་གུ་ཚེ་ཡིན་དུས་ལོ་པའི་ངོ་ལུས་ཚར་ཡོད་ཡ། མེ་ཡ་གི་མོ་རྗེས་དེ་སོང་ནས་སང་ནོར་ཚོགས་ནས་རྫས་ཟིན་མེད་ཁོ་རོགས་པ་ག་རེ་ལ་རྫས་ལེན་ཡ་རོགས་པ་དེ་གི་རྫོགས་ཤོག་སོང་ཟེར་ཟེར་སོང་། ལོ་པའི་ཟས་ལོང་འདུག་ལ་རེད་དེ་ཚོ་ཅི་ཉོན་རོགས་ཚེ་ཁ་ཚིག་དེ་ཟིན་མ་བྱས་ནས་བུད་སོང་ཟེར། ལོ་པའི་དགེ་རྒན་ས་ལ་སྦྱོང་བརྡར་བྱས་ཡོད་ཐོན་ཡོང་ཟེར་ཡིན་ཡང་གླུ་ལེན་ནས་སེམས་པ་མ་རྩ་ནས་མེད་ཟེར། མོ་ལ་སེམས་སྡུག་ཡོད་རེད་ཤེས་ཡོང་དུས་དགེ་རྒན་གྱིས་མོ་ལ་བློ་ཐག་བཅད་འདུག་ནས་ཙི་སྒྲ་འུར་སྒྲ་རྒྱོབ་ཟེར། དེ་ལྟ་བུ་བྱས་ཡོང་དུས་ལོ་པའི་སེམས་ཁོང་ནང་ཚུར་ཡོང་ལེ་རིན་ཅི་སོང་ཟེར། སེམས་བདེ་བདེ་འདྲ་བྱས་ནས་ཁྱོད་ལ་ཕོག་ཅིག་སོང་ཟེར། ཁྱི་ནོར་རྫས་ནི་དོན་དག་དེའི་ཟླ་བ་ཚེ་སུ་ཕུད་དེ་འདུག་ཟེར། དེ་རེད་ད་སྐུ་པ་དེ་གི་ཐུགས་ཤིག་ཡོད་རེད་ཚིག་དེ། སྐུ་ཟླ་ལུང་པ་གོང་སྟོན་དུ་ནས་བུ་མོ་ལ་བསྐོས་ཀྱི་ཚེ་ཚེ་ཟེར། Suck my dick. ཁོས་ཤེས་སུ་གྲོང་ཁུལ་དེ་ཉ་བ་ཚོའི་ཉོན་དུ་གནས་ནི་སྤྲོ་མོ་འོ་གྲོགས་དྲིས། ཁོས་བུ་གོ་གཡོག་ལོ་ནས་ཅི་འགའ་བཤད་དང་ཟེར། སྔོན་ཆད་ཀྱི་གཉའ་གནོན་ནང་དྲན་ཡོང་དུས་ཁོང་གཉིས་བཤད་ཀྱི་ཇེ་མང་འདྲ་འགྱུར། ད་འགོ་ཁྲིད་དེ་འདྲ་བཟོ་མིན་མེད་རང་ཁ་རང་གསོ་ཚེ་ཉ་བ་ནང་ལ་རོགས་ཚེ་འདི་ནས་ཉ་གི་གོང་ཚད་དེ་བསྡམ་གྱི་བྱས་ནས་བཙོང་ཡོང་ཟེར། ཡིན་ཡང་བུ་ཆུང་གཉིས་ཀྱི་གནད་དོན་གཙོ་བོ་བརྗེད་ཚར། ཁོང་གཉིས་ཀ་སྐུ་པ་རེད། དེའི་དགོང་མོ་རེད་དུས་མ་རྒན་དེ་གི་ད་ཤེས་ས། ཁྱིམ་ཚང་བཅས་ལ་སྐུ་པ་སོང་ལ། རང་རོགས་ཉ་དེ་ཚོང་དགོས་ན་གོ་དཀའ་ལས་དུ་མ་ཅི་འདྲ་བྱས་དུས་སྡེ་བ་ལ་རོགས་པ་ཅི་འདྲ་བྱེད་དགོས་རེད་ཟེར། ཁ་ཚིག་ཤོད་མདའ་ཐིག་ཤོད་ཟེར་ལེ་འདྲ་ད་ཁ་དེ་ཚད་དུ་གནས་ཡོད་དུས་ལྟ་དགོས་ལེ་རེད། གོ་མཁན་ཤེས་ཤེས་མཁན་དེ་ལོ་པའི་མ་གཏོགས་འོ་ལེ་མ་རེད། འགན་ཆེན་པོ་དེ་མོའི་ཁྲོད་མ་ཁུར་རུང་གི། ནང་མི་གཡོག་ལོང་ཕ་རྒན་དང་གཉེན་པོ་གཉིས་དེ་གཉིད་དཀྲུག་ཁོང་གཉིས་ཆ་ལ་ཉ་ཟིན་འགྲོ་དེ་མ་ནས་ཟླ་ཆ་གྲངས་ཉ་ཨ་ཙུམ་ལྟ་ཉ་བ་ནང་ལ་ཆ་ལ་གྲུ་ཨེ་འདྲེ་ལྟ། ནན་ཤུལ་ཆེ་ཚད་དུ་སློབ་ཆུང་ཚེ་འདི་ལ་དུས་ཚོད་སུ་ག་ལ་འོང་དེ་གི་སློབ་གྲྭ་ནང་ལ་ནམ་སོང་ན་ལུས་ཚུད་འདུག་ཡ། སློབ་གྲྭ་ནང་ལ་ཐོན་ཚར་ན་གོ་གཉིད་བལྟས་དུས། དགེ་རྒན་གྱིས་ད་མོ་ལ་བསྡད་ཟེར། ད་མུ་མཐུད་དུ་འདི་འདྲ་ཟེར་ཡོད་ན་གླུ་ལེན་ནི་རྩ་ཐག་འོ་ས་མིན་གི་ཟེར་སོང་། ལོ་པའི་གི་མི་རིགས་ནོར་ལས་ཤི་ལེ་རེད་རྗེས་མ་ཚུར་མི་ཡོང་ཟེར་ནས་ཁོ་ཐག་ཚེ་སོང་། ཡིན་ཡང་ལོང་ལ་སོང་མ་ཟེར། ལོ་པའི་གི་འབད་བརྩོན་བྱས་དེ་དུས་ཆུ་ནང་གི་ཚང་དེ་ཇེ་ཡག་ལ་འགྱུར་སོང་ཟེར་ཐ་ན་ས་གནས་ཀྱི་བརྙན་འཕྲིན་ཁང་གིས་ཤེས་སོང་ཟེར། ལོ་པའི་སྐད་ཀྱི་བྱེད་མཁན་ཡིན་ཚར་དུས་ཨ་མས་གསར་འགོད་པ་ཐོན་ཚར་དུས་སྐད་ཀྱི་བྱེད་ཤོག་ཟེར་ནས་སློབ་གྲྭ་ལ་ངོ་མ་ཟེར། ད་ཡང་ཁྱོད་ཉོན་དེ་ལ། ལོ་པའི་ཡོང་ཚར་ཚར་རེད། འདས་པོ་གཅིག་དགེ་རྒན་མོའི་ངོ་ལ་ལྟ་རོགས་བྱས་མ་སོང་། སང་ཉིན་མོ་མོ་སོང་ནས་དགེ་རྒན་ཉོ་བ་དོན་དག་ནང་གསལ་བཤད་བྱས་ས། ཡིན་ཡང་བཤད་ས་ཅི་ལ། ཁྱིམ་ཚང་དང་ཕུགས་བསམ་གཉིས་ཀྱི་བར་ནས་གཅིག་གདམ་ཤོག་དེ་མིན་ན་ད་ཁོས་དུས་ཚོད་འཕྲོ་བརླག་བྱེད་ཀྱི་མེད་ཟེར་སོང་། དེའི་དགོང་མོ་རེད་དུས་ད་མོས་ཁྱོད་རང་གཉིས་ལ་སེམས་གཏམ་ཞིག་པོ་ལི་གི་རོལ་དབྱངས་སློབ་གླིང་ལ་རྒྱུགས་རེ་ལྟ་དགོས་ར་བཤད་སོང་། ཡིན་ན་ཡང་ཁྱོད་རང་གཉིས་ཅི་ལོག་པ་ཡང་ལོ་ཟླ་དེ་ཐག་རིང་པོ་པོ་སི་ཏོན་ལ་འོ་ལེ་མ་ཚད་ཁྱོད་རང་གི་ཚོང་དེ་ག་ཡག་གྲོང་ར་རེ་ཡོང་དུས་མོ་མེད་ན་ཐབས་ཆག་རེད་ཡ། ཁོང་གི་པ་སང་གི་ད་བ་ས་མ་གི་ཟེར་སོང་། ཡིན་ན་ཡང་མོ་ལ་ནི་རང་ལ་དགའ་མཁན་ཟིག་རེད། ཁྱོད་རང་གཉིས་ཆ་ལ་ཁ་ཚུགས་ཟེར་སོང་། སང་ཉིན་མོ་ཉལ་ཟིན་ཁྱི་འགྲོ་རོགས་བྱས་ཡང་མེ་ཡ་ལ་གུ་ཡངས་གཏོང་ཁྱི་སྐྱེས་ནས་ཕྱུག་པོ་གཏོང་བསྡད་སོང་། རྒན་དང་གཉེན་པོ་གཉིས་སྐུ་པ་ཡིན་ཚར་དུས་ཉེན་རྟོག་པས་བཟུང་སོང་། ཅི་རེད་ཟེར་ན་གྲུ་གཟིངས་རེ་རེའི་ཐོག་ལ་དབོན་པོ་ཚོང་ཟེར་གི་མྱི་རེ་རེ་དགོས་སོང་ཟེར། ཆད་པ་མང་པོ་ཟིག་བཅད་གྲུ་གཟིངས་དེ་ག་བཅོམ་སོང་ཟེར། ཁྱེད་རང་གཉིས་ཀྱི་ལོ་པི་ལ་ལེ་བདའ་ལུས་ཚེ་ཡང་། ལོ་པི་གི་སེམས་སྡུག་ཚད་མེད་འདྲ་སོགས་དེ་ཚར་དུས་ད་ཕོ་བཟང་དེ་ཨེ་འགྲོ་མི་ད་སྐད་ཅོར་ཚེ་གི་ཚེ་ཡོང་ཚེ་ཟེར། གཉེན་པོ་གི་དེ་གོ་ཡོང་དུས་སྤུ་ཡོང་ནས་སྒོར་བུད་སོང་ཟེར། མོའི་གཉེན་པོ་ཉལ་བསྡད་ནས་ཅི་རེད་གང་རེད་ཟེར་ནས་དྲིས་ཟེར། གཉེན་པོ་གི་རང་ཉིད་སྐྱེས་པ་ཕོ་ཟེར་ཚེ་ཚར་དུས་ད་ཁོས་འཇོན་མ་དེ་སོང་དེ་ལེན་ཟེར། སྐྱེས་པ་ཕོ་ཁ་དགོས་ཟེར་འགན་དེ་མི་ཆུག་ཆང་འདི་ལ་ཕན་མོ་གི་གནོད་ཅིག་དེ་ནུ་མོ་གི་ཕོ་བཟང་གི་འགྲོ་གི་མ་དེ་སོང་དེ་ལེན་ཟེར། ད་ཁོས་བསྡུར་བརྩི་དགོས་འོན་པ་དང་སྐུད་པ་ཡིན་ན་གོ་བདག་ཡོད་ཀྱི་ཅི་མེད་ཟེར་ཟེར། དེའི་དགོང་མོ་རེད་དེ་ཨ་མའི་ལོ་པི་ཉོ་ཡོང་ད་ལོ་པི་ལ་སེམས་འདྲ་སྤྲོ་མོ་འུ་ལི་ཤེས་ཡིན་ན་ཡང་མོ་བུད་མེད་ཟེར་ཤེས་འདི་ལ་ཅི་མེད། མ་ཡིན་ན་སློབ་གྲྭ་ལ་རྔོག་དྲན་འདུག་དེ་ཁྱོད་མི་ཡིན་པ་ཚང་མ་དེ་འོན་པ་དང་སྐུད་པ་ཆུང་ཆུང་རེད། ད་རྣ་བའི་གོ་ལེ་མ་རེད། དེའི་རྒྱུ་ཚ་ཤེས་ལེ་མ་རེད། གལ་སྲིད་མ་འཇོན་ནི་ཅི་དགོས་རེད། སེམས་ལྷོད་དུ་ཕོངས་ཤོར་རེད་སོང་ལེ་ཡིན་ཟེར། ད་དེ་འདྲ་བཟོ་ཡོང་དུས་ཁྱོད་ནུ་གཉིས་ཀྱིས་མོ་གླུ་ལེན་གྱི་ལ་རྒྱབ་སྐྱོར་མེད་ལེ་མ་རེད། མོ་ལ་སེམས་ཁྲལ་བྱེད་འདུག་ལ་ཤེས། སློབ་གྲྭའི་གླུ་དབྱངས་གྲོགས་ཚོགས་དེ་ག་མགོ་བརྩམས་ཟེར། དེ་རིང་གི་འདི་ནས་གླུ་དེ་ལེན་ཚར་དུས་ད་ཁྱོད་ནུ་ཕར་འགྲོ་ནས་ཁྱོད་ནུ་གཉིས་ལ་རོགས་པ་བྱེད་དགོས་བསམ་ནས་སྒུག་མྱི་འོན་པ་དང་སྐུད་པ་གི་གླུ་དབྱངས་ཉོན་ཤེས་ཨེ་རེད། གླུ་ཉོན་ཤེས་ཨ། ངས་གླུ་ཉོན་ཐུབ་ཟེར་དེ་མི་འདྲ་རེད། བུ་མོ་འདི་གླུ་ལེན་སྐད་གྲགས་ཅི་འདྲ་བྱས་སོང་། ལྟད་མོ་བ་རྣམས་ལ་ཡིན་གི་ཅི་འདྲ་ཐེངས་གི། མོ་གཉེན་པོ་དེ་གི་ཅི་གོ་ལེ་མ་རེད། མྱི་གི་མྱི་ཤུ་དེ་ཚ། ཕ་མ་གཉིས་ཀྱི་ལག་ནས་ལོག་ལྟ་དེ་ནས་ད་ཅི་ཟ་ཅི་དང་ཅུང་ཅུང་བཤད་དེ་ཚ། ང་རེ་བུ་མོ་ལ་མཐོང་ཆུང་བྱེད་ལེ་མ་རེད་གོ། ཁོང་ཚོ་ལ་ཆ་བཞག་ན་འཇིག་རྟེན་འདི་སྟོང་འཇོག་ཟེར་རེད། ཕ་རྒན་གྱི་ཕ་ད་ཚི་ད་འགའ་ཚེ། མྱི་འདི་ཚོ་ཁ་རུ་མི་བསྡད་ནས་ཅང་འགུལ་ནས་ལེན་སང་གི་སོང་ཟེར། མྱི་ལ་ལ་ཟེར་ན་ངུ་འདི་སོང་ཟེར། མྱི་ནང་གི་དགའ་ས་བྱས་འདུག་ཁོ་ཚོ་གི་ཐལ་མོ་བརྡབས་ཟེར། ཡར་ལངས་ནས་སེམས་ཤུགས་སྤོ་གཏོང་བྱས་ཟེར། དེའི་དགོང་མོ་ཁྱོད་སྤོ་ཐོན་ཚར་དུས་ཕ་རྒན་གྱི་ལོ་པི་དེ་སྒོར་རྩེ་ཁྲིད་ཁོ་ལོ་དོན་ནང་གསལ་བོ་བཤད་ཁོ་ཁེ་རེ་གླུ་ཟིག་ལེན་རོགས་བྱེད་ཟེར། ལོ་པི་གི་ཕ་རྒན་ལ་ད་ཡོད་གླུ་སྙན་མོ་ཟིག་ལོངས་ཟེར། མྱི་ཤི་ལ་ནི་ད་རོགས་དུ་པ་ན་ས་ནས་བལྟས་ཟེར། དེ་མ་ནི་ལོ་པ་དེ་ལོ་པི་གི་གཉིད་པ་ཐོག་ལ་ཡོད། དགྲ་དང་ཡོང་ལུགས་ཡོང་དུས་དེ་ལ་སོང་ལོང་འདྲ་གཏོང་། བུ་མོ་གླུ་སྐད་གོ་དེ་ལས་འདྲ་བྱས་ནས་བསྡད་ཟེར། ཐེངས་གཅིག་ཕ་རྒན་གཉིད་ནང་ཆེ་མ་ཁོང་ལོ་པི་ལ་ཅི་ཅི་བྱས། ད་འདི་འདྲ་བྱས་ནས་རྐང་མགོ་བྱས་ཡོད་རྒྱུ་ས་མིན་གི་བསམ་ཟེར། བུ་མོ་ལ་རང་དེ་བུ་སང་ཨང་འདྲ་ལྟ་ཡི་ངོ་དགོས་ས་འགི་དྲན་ཟེར། དེའི་ཚེ་ཉི་མ་སྔ་དྲོ་ཕ་རྒན་གྱི་ལོ་པི་གཉིད་དཀྲོངས་ཟེར། མོའི་ཉལ་ཟིག་འགྲོ་རེ་ནས་སང་གི་སོང་ཟེར་དེ་ཡིན་ན་ཡང་ཁོ་ཚོས་མོ་རླངས་འཁོར་ནང་ལ་བསྡད་ཅིག་པོ་ལི་གི་རོལ་དབྱངས་སློབ་གླིང་ལ་རྒྱུགས་སྤྲད་སོང་ཟེར། སྡོད་ས་ཟེར་ནས་ཁྱོད་ནོ་ཉལ་ན་ནང་ལ་འགྲོ་བཅུག་ས་མེད་ཟེར། ད་ལོ་པི་བྲེལ་བ་ཚ་བོ་ཟེར། དགེ་རྒན་དེ་ཡར་ལངས་ཡོང་ནས་རོལ་དབྱངས་དེ་བསྐུར་སྤྲད་ཡོང་ཟེར། ལོ་པི་གླུ་ལེན་ནས་སྤོབས་པ་འོག་ནས་ཧོ་ལམ་འདྲ་ཤུགས་བསྟན་འདུག་ཟེར། སྔོན་སྐྱོད་ཀྱི་གླུ་སྐད་དེ་ཨ་རིའི་སོང་དགོས་ཟེར་མང་དུ་མ་ཟེར། ད་དེ་འདྲ་བྱས་ནས་ལོ་པི་གི་དེ་མ་ལ་ཚང་རྒྱག་ཞིག་བྱས་དུས་ཁྱོད་ནོ་ཉལ་ན་ག་ལེ་ནང་ལ་འཇགས་ཡོང་ཟེར་ལ། ཁྱོད་ནོ་ཉལ་ནོ་རེད་ཚར་དུས་མོ་ཡང་ཚུར་ལྷོད་ལྷོད་འདྲ་བྱས་གླུ་ལེན་ཡོད་དེ་ལ་གླུ་ཚན་ནང་ལོག་ད་སྤྲོད་ཟེར། Moons and Junes and Ferris wheels, the dizzy dancing way you feel as every fairy tale comes real. It's love's illusions I recall. I really don't know love at all. རྗེས་མ་རེད་དུ་ལོ་པི་རྒྱལ་བོ་ཁྲོས་སོང་ཟེར། མི་རིང་འགྲོ་སོང་ནས་པོ་ལི་གི་རོལ་དབྱངས་སློབ་གླིང་ལ་ཚུགས་ཐུབ་ཟེར། མོས་ཁྱོད་ནོ་ཉལ་གི་བཀྲ་ཤིས་སྨོན་འདུན་ནོ་བྱས་ནས་ཕུ་སང་གི་ཚུགས་ས་རྫ་གུས་སྙམ་ནས་ཐོ་ལེ་འདྲ་བྱས་ནས་སོང་ཟེར།